ས་སྒྱུར་རྣམ་རྒྱལ་སྒྲོལ་དཀར་དབུས་གཙང་གི་གཞོན་སྐྱེས་ཀྱི་ཚོགས་ཆེན་ལ་ཕེབས་ཀྱི་འདུག་བ། ཡིན་པ་སོང་ཙང་ད་ན་དེ་ཚོས་དངོས་གྲུབ་ནི་གི་སེམས་པ་སྐྱོ་ནི་གི་སྡུག་སྐད་མང་པོ་ཞིག་ཅིག་ཤོར་གྱི་འདུག་བ། སེམས་པ་སྐྱོ་ཡ་གཅིག་ད་རྣམ་རྒྱལ་སྒྲོལ་དཀར་འདུག་སེ་ཕ་གིའི་སྒང་ལ་འདུག་ཨ་ནི་མཆན་བྲིས་བཞག་ཡོད། ཨ་ནི་ང་ཚོ་ཚང་མས་ཀྱི་མཆན་བྲིས་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ད་མོ་རང་ཡིན་ན་གསལ་ཞིང་གསལ་བ་གྲོས་ཚོགས་ནང་ལ་ལབ་ཡོད་རེད་བ། ང་དབུས་གཙང་གི་ཨབ་ཕྲུག་བྱེད་ཀྱི་མེད་ད་ཟེར་ལབ་ནི། ཨ་ནི་ད་རིང་དབུས་གཙང་གི་ཚོགས་ཆེན་ལ་མོ་རང་ཡོང་དགོས་ཡ་མི་འདུག་བ། གཅིག་བྱས་ན་མོ་ཡི་ད་ལྟ་དེ་རི་བོ་དགེ་ལུགས་པའི་གི་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ནང་བཞིན་གདོང་པ་ལ་པགས་པ་ཁ་ལོར་ལྕགས་ཀྱི་གདོང་པ་འཁྱེར་བྱས་ནས་འཚང་ཁ་རྒྱག་ནས་འགྲོ་ཡིན་རྒྱུ་རེད་རོ། མོ་རང་དགོས་ཡ་མི་འདུག་བ། ད་ལྟ་འདི་གཞོན་སྐྱེས་ཀྱི་ཚོགས་ཆེན་རོ། སྔོན་མ་ཡིན་ན་ད་ལྟ་དབུས་གཙང་སྤྱི་འཐུས་ཀྱི་དེ་ལ་འགྲེལ་བཤད་སྐྱོན་སོང་བསམ་སོང་། དབུས་གཙང་གི་ཚོགས་གཙོ་གི། ཨ་ནི་ད་ཕྱིས་སུ་ཡིན་ན་མོ་སྐད་བཏང་གི་མེད་ཟེར་ལབ་ནས་མོ་རང་རང་གི་ད་མོས་མཐུན་མི་འདུག་བ། མཉམ་དུ་ལ་འགྲོ་ཡ་གི། ཨ་ནི་ད་རིང་ཚོགས་ཆེན་དེ་ལ་ཧོབ་ཏེ་མེད་ལ་སྡིངས་ཆའི་སྒང་ལ་མཐོང་རོ། རང་བཞིན་གྱི་ཧང་སང་ཡ་དང་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་ང་རང་ངོས་ནས་ན་སྒེར་གྱི་དེ་མཆན་བྲིས་བཞག་ཡོད། ད་དངོས་ཡོད་ཆ་ནས་ཀི་གི་དབུས་གཙང་ཆོལ་ཁ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་གཅིག་སྒྲིལ་དགོས་པ་ཡིན་ན། ད་ན་far left། ད་ན་ཆེས་མཐོའི་རང་ཡོང་ཤོག་པ་དེ་ཚོ་ལ་ཉན་ཡོད་མ་རེད། ཆེས་མཐོའི་ཡོང་ཤོག་པ་དང་ཆེས་མཐོའི་གི་ཡེ་ཤུ་པ་གཉིས་ཀ་extremism ཟེར་ཡ་དེ་ཆགས་བསྡད་ཡོད་རེད་བ། ཏང་ཐན་དང་ཆེན་ཐན་གཉིས་ཀ་ལ་ལྷུང་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོའི་ཁ་ལ་རྩ་བ་ཉིད་ནས་ཀྱི་ཉན་ཡོད་མ་རེད། ད་ལྟ་ཡིན་པ་ཡིན་ན་དབུས་གཙང་གི་སྤྱི་བཏང་ཚོགས་ཆེན་གཞོན་སྐྱེས་གོ་སྒྲིག་བྱེད་མཁན་དེ་ཚོས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དང་དེ་ནས་ཁོ་རང་ཚོ་ལ་ལྟ་བ་མི་མཐུན་པ་དེ་ཚོ་ཕེབས་ཀྱི་འདུག་བ། དེ་ཚོ་དངོས་གནས་དྲང་གནས་ཡག་པོ་རེད། དབུས་གཙང་ཟེར་ཡ་དེ་རྡོག་རྡོག་བཤད་དགོས་པ་ཡིན་ན་དབུས་གཙང་ནང་ལོགས་ནས་ཀྱི་ཡིད་པ་དཀར་ནས་ཀྱི་སོ་སོ་དང་ལྟ་བ་མི་མཐུན་པ་ཚང་མ་མར་ཕུད་པ་ཡིན་ན་དེ་ནས་དབུས་གཙང་གི་མིང་དེ་ལོག་པ་བཏང་ནས་ཀྱི་སོ་སོ་སྒེར་པ་གི་ཆབ་སྲིད་ཀྱི་རྐུབ་བཀྱག་སྲུང་བྱེད་དང་ཁེ་ཕན་སྒྲུབ་བྱེད། སོ་སོ་སྒེར་པ་ལ་ཁེ་བཟང་རག་ཡ་ཆེད་དུ་བཅར་གྱི་ཡོད་རེད་བ། ད་དངོས་ཡོད་ཀྱི་དབུས་གཙང་ཚོགས་པ་དྭངས་མ་ཅིག་ཡིན་པ་ཡིན་ན་དབུས་གཙང་རྒྱ་ཆེའི་མི་མང་ཚང་མ་ལ་བསམ་གཏོང་དགོས་ཡ་དང་མི་མང་ཚང་མ་ལ་ཕན་ཐོགས་དགོས་ཡ་དེ་འདྲ་ཅིག་ཡིན་གྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཕེབས་བཅུག་པ་དེ་ཧ་ཅང་ཡག་པོ་རེད། སྤྱིར་བཏང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དབུས་གཙང་གི་འདི་སྤྱི་འཐུས་གཞན་པ་དེ་ཚོའི་ཨབ་ཕྲུག་མ་རེད། སྤྱི་འཐུས་གཞན་པ་དེ་ཚོ་ཡིན་པ་ཡིན་ནའང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་གི་ཨབ་ཕྲུག་མ་རེད། ཁོ་རང་ཚོ་ཚང་མ་སུ་གཅིག་གི་ཨབ་ཕྲུག་མ་རེད། སོ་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 གི་ལས་པ་དེ་བེད་སྤྱོད་བཏང་ནས་ཀྱི་འགྲོ་དགོས་རེད་བ། དེ་འདྲ་ཞིག་འགྲོ་དགོས་མེད་པ་ཡིན་ན་དབུས་གཙང་གི་སྤྱི་འཐུས་10་དགོས་ཡ་ཡོད་མ་རེད་བ། གཅིག་བདམས་བྱས་ན་འགྲིག་གི་ཡོད་རེད་བ། དེ་ནས་ལྟ་བ་མི་མཐུན་པ་དང་བསམ་ཚུལ་མི་མཐུན་པ་ཡོད་མ་རེད་བ། ལྟ་བ་མི་མཐུན་པ་དང་བསམ་ཚུལ་མི་མཐུན་པ་ཡོང་དགོས་ཡ་དང་ཡོད་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་དབུས་གཙང་གི་སྤྱི་འཐུས་10་ཡོད་རེད། 10་དེ་གི་སོ་སོ་གི་ལས་པ་བེད་སྤྱོད་བཏང་ནས་ཀྱི་འགྲོ་དགོས་ཡོད་རེད། ད་ག་ནང་བཞིན་དུ་ཆོལ་ཁ་གཞན་པ་ཡིན་པ་ཡིན་ནའང་གཅིག་པ་གཅིག་རྐྱང་དེ་རེད། ཨེ་ཁྱེད་དང་འདི་གཞོན་ནུ་གི་དེ་ག་ས་ང་རིག་གི་ལྟས་ངན་འདི་དེ་པདྨ་འབྱུང་གནས་ཀྱི་སྤུན་མཆེད་ལ་དུ་བ། འོ་དེ་དེ་ག་ས་ཁོའི་མིང་མགོན་པོ་དོན་གྲུབ་ལ་དུ་བ། འོ་དེ་དེ་ཁོ་གཉིས་ཀས་དང་དུ་བ། ད་དུང་གི་གང་ཞིག་གང་ལ་བཞག་ཡིན་ན་གང་ཞིག་གཞུང་འབྲེལ་མེད་པའི་ཚོགས་པ་ཡིན་ན་བ་ལ་བཞག་ན་འགྲིག་དུ་བ། འོ་དེ་འདྲ་རེད། ད་ནང་བཞིན་དེ་ག་ས་འདྲ་གི་རེད་ཚོ། འོ་ནང་བཞིན་སྤྱི་འཐུས་གཞན་པ་དེ་ཚང་བ་ལ་བསྡད་འདུག་བ། ཁོ་རང་གང་ན་གང་ཅི་བྱ་དགོས་རེད་འདྲ་གི་རེད། འདི་དེ་ཡང་ལ་སོང་ཡང་འདྲ་པོ་ཁོ་རང་ག་ས་དབུས་གཙང་གི་ཨབ་ཕྲུག་མེན་ལ་བྱེད་པ་གི་ཚང་མ་ཤེས་ཤེས་བཞིན་དུ་བ་བསྡད་འདུག་བ། ཨ་ཐར་དབང་གྲགས་ཟེར་འདི་གི་སྐད་ཆ་སྐྱག་རྫུན་དེ་འདྲ་བཤད་གི་འདུག་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཡིན་པ་ཡིན་ན་མོ་རང་དབུས་གཙང་གི་སྤྱི་འཐུས་གཞན་པ་དེ་ཚོ་གི་ཨབ་ཕྲུག་མེན་ཟེར་གི་ཡོད་རེད་མ་གཞི། མོ་རང་དབུས་གཙང་གི་ཨབ་ཕྲུག་ཡིན་དང་མིན་སྐོར་ལ་རྩ་བ་ཉིད་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ཨ་ཐར་དབང་གྲགས་ཁོ་རང་འདྲ་ཡིན་པ་ཡིན་ན་དབུས་གཙང་གི་ཨབ་ཕྲུག་ཡིན་གྱི་རེད་བ། དབུས་གཙང་གི་བྲན་གཡོག་ཡིན་གྱི་རེད་བ། དེ་ལྟ་མ་རེད་བ། མོ་རང་ཡིན་པ་ཡིན་ནའང་དབུས་གཙང་གི་མི་ཡིན་གྱི་ཡོད་རེད། ཨ་ཐར་དབང་གྲགས་ཡིན་པ་ཡིན་ནའང་དབུས་གཙང་གི་མི་གཅིག་ཡིན་གྱི་ཡོད་རེད། ད་ག་ནང་བཞིན་དུ་སྤྱི་འཐུས་གཞན་པ་དེ་ཚོ་ཡིན་པ་ཡིན་ནའང་དབུས་གཙང་གི་མི་གཅིག་ཡིན་གྱི་ཡོད་རེད། སོ་སོ་གི་ཐོབ་ཐང་འདྲ་མཉམ་ཡོད་ཀྱི་ཡོད་རེད། སོ་སོ་གི་ལས་པ་དེ་སོ་སོ་ལ་བེད་སྤྱོད་བཏང་པ་གི་དབང་ཆ་གཅིག་མཚུངས་ཡོད་ཀྱི་ཡོད་རེད་མ་གཞི། གཅིག་གི་འོག་ཏུ་གཅིག་ཨབ་ཕྲུག་ཟེར་ཡ་དེ་རྩ་བ་ཉིད་ནས་གི་འགྲིག་གི་ཡོད་མ་རེད། དེ་འདྲ་ཟེར་ཡ་དེ་སྒེར་གཅོད་གི་བསམ་བློ་རེད། གཅིག་སྡུད་རིང་ལུགས་གི་བསམ་བློ་རེད། མང་གཙོ་གི་ལྡོག་ཕྱོགས་རེད། དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་ལ་དབུས་གཙང་གི་མི་120་གི་ཐོ་འགོད་བྱས་འདུག་ཟེར་གྱི་འདུག་ཡིན་པ་ཡིན་ན་ཡང་ཡོང་པ་ཏག་ཏག་དེ་80་མ་ཞིག་ཡོང་མི་འདུག་ཟེར་གྱི་འདུག་དེ་འདྲ་ཡིན་པ་སོང་ཙང་མི་མང་པོ་སླེབས་མེད་པ་དེ་དངོས་ཡོད་རེད་ཤག་མི་མང་པོ་ཡོང་ཡག་ཆེད་དུ་ཁོ་རང་ཚོས་ཐབས་ཤེས་མང་པོ་བཏང་འདུག་ཡིན་པ་ཡིན་ནའང་གོ་སྒྲིག་པ་དེ་ཚོས་དྲང་མོ་བྱེད་ཀྱི་མེད་པ་དེ་དབུས་གཙང་མི་མང་གི་ཧ་གོ་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་དབུས་གཙང་གི་གཞོན་སྐྱེས་མང་པོ་ཕེབས་མི་འདུག་ཟེར་གྱི་འདུག་ཕེབས་མེད་པ་དེ་གི་དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་གོ་སྒྲིག་བྱེད་མཁན་གྱི་གོ་སྒྲིག་པ་དེ་ཚོ་ལ་ཏན་ཏན་གྱི་བརྡ་ལན་ཅིག་སྤྲད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ ཁོ་རང་ཚོ་ཡིན་པ་ཡིན་ནའང་བརྡ་ལན་དེ་ངོ་འཕྲོད་ནས་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁོ་རང་ཚོ་ལ་ལྟ་བ་མི་མཐུན་པ་གི་མི་དེ་ཚོས་ཕེབས་ཀྱི་འདུག་བ། ཡག་པོ་རེད། སྤྱིར་བཏང་གི་དབུས་གཙང་མི་མང་གི་དགོས་འདོད་དང་དབུས་གཙང་མི་མང་གི་ཁེ་ཕན། དབུས་གཙང་མི་ཚང་མ་གི་ཁེ་ཕན་ཆེད་དུ་བསམ་བློ་གཏོང་དགོས་རེད་མ་གཞི། ད་སྒང་ནས་གི་བསྟན་དབྱངས་ཟེར་ཡ་འདྲ་བོ་དང་། ཨ་ཐར་དབང་གྲགས་ཟེར་ཡ་འདྲ་བོ་དབུས་གཙང་གི་མི་ཤུ་རུ་ཅན་ཤུ་རུ་གི་ཚུལ་འདི་ཚོ་དེ་ཚོའི་ཁ་ལ་ཉན་ཡོད་མ་རེད་བ། ད་ལྟ་མདོ་སྨད་པ་གི་ནང་ལོགས་ནས་གི་དེ་འདྲ་གི་ལྟ་བ་ཡོན་ཏན་ཅན། ཕྱིའི་ཡོན་ཏན་ཅན། Far left ཟེར་གྱི་བ། Extremism བསམ་གཏོང་མཁན་མདོ་སྨད་གི་ནང་ལོགས་ནས་གི་མང་པོ་ཡོད་རེད། དེ་ན་ཚ་སྡུག་ཅག་དེ་དབུས་གཙང་ནང་ལོགས་ལ་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་དབུས་གཙང་གི་ཚོགས་ཆེན་གོ་སྒྲིག་བྱེད་མཁན་དེ་ཚོས་དེ་ན་ཚ་དེ་མར་ཉུང་བཏང་འདུག་དེ་ཚོ་སྤྱིར་བཏང་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད་ཤག་ག་རེ་ཡིན་ཟེར་བ་ན་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་གན་སར་གི་ཁ་ཕྱོགས་ཟེར་ཡ་དེ་ནི་ཅི་ཡང་ཡོད་མ་རེད། ད་ལྟ་ཡིན་པ་ཡིན་ན་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་གན་སར་གི་ཁ་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་དེ་རྩ་མེད་གཏོང་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་རྩ་མེད་མ་བཏང་པ་ཡིན་ན། ང་ཚོ་བོད་པ་འདི་ཚོ་ག་དུས་ཡིན་པ་ཡིན་ནའང་ལུས་བཞིན་གི་བསྡད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་གན་སར་གི་ཁ་ཕྱོགས་ཟེར་དེ་མེད་པ་གཏོང་དགོས་རེད། ཡ་བཀྲ་ཤིས་བདེ་ལེགས། ད་དཀོན་མཆོག་ཨ་ཅག་རྣམ་རྒྱལ་སྒྲོལ་དཀར་ལགས་ནི་ལག་ཅིག་ཁྱི་ས་མར་ད། ངོ་ནི་དྲང་ནི་གི་ཅིག་རང་བཙན་ཚོགས་ཆེན་ཚོགས་ན་ནི་མོ་རང་དཔེ་ཡོད་སྐུ་མགྲོན་གཙོ་བོ་རེད་ཤག་དབུས་གཙང་ཚོགས་འདུ་ཚོགས་ན་ཡང་མོ་རང་རེད་ཤག་གྲོས་ཚོགས་ནང་ལ་དེ་ཡིན་པ་རེད། ད་དཔེ་ཁོ་ར་ཡོད་ནི་གསེར་གི་གསེར་ཁྲི་ཁོ་ར་རྒྱབ་གི་ཡིན་ལབ་ནི་ཡོད་ཧ་གོ་ར། དེ་ནས་འདི་ག་ལ་ངོ་ནི་དྲང་ནི་གི་མདོ་ད་དེ། ག་ས་ག་བ་ཅིག་ལ་དཔེ་ཁོ་ར་འཛུལ་ནི་ངོ་ནི་དྲང་ནི་གི་ད་ཁ་སང་དེ་སྤྱི་ཚོགས་ནང་མི་འདི་འདྲའི་དགོས་གི་ཡོད་འདྲ། དཔེ་འབྲེལ་བ་ཡག་པོ་ཡོད་ཀྱི་ཡོད་ག་ས་ག་བ་ལ་ད། ཧོ་འདི་འདྲ་ཡིན་པ་ཡིན་ན་ནི་ཁོ་ཅུང་རག་ཡོད་མ་རེད། མ་ཤེས་ནི་གཤམ་པ་ནི། ཁུ་སིམ་སིམ་ད་ནི་དེ་ཚོ་ལ་ཅུང་རག་གི་མེད་འགྲོ་འདྲ་བོ་ཅིག་བསམ་གི་འདུག་ཨ། ག་འདྲ་ཡིན་ན་ངོ་ནི་དྲང་ནི་ཅིག་མ་འདྲ་བ་འདྲ་བོ་ཅིག་འདུག་ད་འདི་ཅི་མེད་དེ། ཅིག་ཅིག་ན་ངོ་ནི་སྲོང་བཙན་སྒམ་པོ་ལྟ་བ་ཅིག་ལ་ནི་འབྲེལ་བ་འདྲ་བོ་དེ་སུ་ཡོད་ཡིན་པ་འདྲ། མ་འདྲ་བ་ཅིག་འདུག་ཡ། ག་ས་ག་ལ་དཔེ། དེ་སྐུ་མགྲོན་གཙོ་བོ་སྒང་ལ་ཕེབས་འདུག་ཡ། ད་ལྟ་འདིའི་སྒང་ལ་འདི་ཚོགས་འདུའི་སྒང་ལ་ཡོང་སྟངས་ཅིག་ལྟ་ད་དེ། གོང་ཟླ་བ་ཚེ་རིང་ལགས་ཀྱིས་གསུངས་འདུག་རྣམ་རྒྱལ་ལ་ཕར་ཤོག་ད་ཞིག་ཤོག་ལབ་ནི་ཡོད་དཀོན་མཆོག་ཨ་ཡོ་ད། འདི་ག་རེ་བསྟན་གྱི་ཡོད་རེད་ཟེར་བ་ཡིན་ན། ད་ནག་དེ་ཚོས་དངོས་གནས་དྲང་གནས་ཀྱི་ཧམ་པ་ཚ་ཡ་མང་དྲགས་སོང་ནས་གི་བོད་པ་མང་པོ་གི་ངུ་ཟེར་ནས་གི་ད་ནག་དེ་ཚོས་དཔེ་དེ་ཁེར་རྐྱང་གི་ཆགས་ཀྱི་འདུག་ཁོ་རང་ཚོ་དཔེ་དེ་ཉམས་ཀྱི་འདུག་དངོས་གནས་དྲང་གནས་ཀྱི་མ་དགོས་ཀྱི་ཡོད་པ་རེད་ཟེར་བ་ཟེར་ཅང་རེད་ཤག